ཝུ་ཧན་ནས་ཁྱབ་པའི་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ནས་མི་མང་ལ་ཨ་ནི་སྙན་སེང་ཞུ་གི་ཡོད་རེད། ཨ་ནི་ད་ལན་ང་ཚོ་སྤྱི་ཡོངས་ནས་གནས་ཚུལ་ཞུས་པ་དང་སྦྲགས། ཨ་ནི་ད་ཚང་མས་ཤེས་རིག་བཀའ་བློན་དང་དྲུང་ཆེ། ཨ་ནི་དཔལ་འབྱོར་བཀའ་བློན། ཨ་ནི་དཔལ་འབྱོར་དྲུང་ཆེ་རྣམ་པ་གཉིས་དེ་ཕེབས་བསྡད་ཡོད། ཨ་ནི་གཞི་རྩའི་ད་ང་ཚོ་ནད་ཡམས་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ནས་ད་ཕྱི་ཟླ་དང་པོའི་ཟླ་གཞུག་ཕྱི་ཟླ་གཉིས་པ་ནས་བྱས་བྱས་མི་མང་ལམ་སྟོན་མང་པོ་ཞེ་དྲག་གནང་ཚར་བ་རེད། ཨ་ནི་རྒྱ་གར་ནང་ལ་ད་དེ་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་ཤག་ནས་ལམ་སྟོན་དང་པོ་གནང་ཡ་འདི་ད་ཕྱི་ཟླ་གསུམ་པའི་ཚེས་17ལ་ཨ་ནི་ཁོ་ང་ཚོའི་སློབ་གྲྭ་ཁག་ཚོགས་ཡ་དང་དགོན་སྡེ་ཁག་ཚོགས་སྟངས་དང་གཞིས་ཆགས་ཁག་དང་འདི་གའི་སྐོར་ནས་ལམ་སྟོན་གནང་གྲུབ་པ་རེད། ཨ་ནི་རྒྱ་གར་ཡོངས་སྒོ་བརྒྱབ་བྱས་དང་པོ་ཚུགས་བྱས། ཨ་ནི་ལམ་སྟོན་ལྟར་ཨ་ནི་ནང་སྲིད་ལས་ཁུངས་ནས་ཕྱི་ཟླ་བཞི་པའི་ཚེས་3ལ་ཨ་ནི་སྐྱོ་བོ་ཉམ་ཐག་དཀའ་ངལ་འཕྲད་པ་ཡོངས་ལ་གཟིགས་རྟོག་གནང་དགོས་ཀྱི་ཡོད་པའི་སྐོར་ནས་ལམ་སྟོན་ཕེབས་གྲུབ་པ་རེད། འདི་གཞིར་བཟུང་ད་གཞིས་ཆགས་ཁག་ལ་ཨ་ནི་མི་མང་གི་བདེ་སྡུག་དང་འབྲེལ་བའི་ཐོག་ནས་ལག་བསྟར་གནང་ཡ། ཨ་ནི་འཕྲོད་བསྟེན་ལས་ཁུངས་ཐོག་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལག་བསྟར་གནང་ཡ། ཨ་ནི་ཤེས་རིག་ལས་ཁུངས་ནས་སློབ་གྲྭ་དང་འབྲེལ་བའི་ཐོག་ནས་ད་ཚང་མས་ཉིན་ལྟར་གཟིགས་ཀྱི་ཡོད་རེད། སློབ་ཚན་ཁྲིད་ཡ་འདི་གའི་ཚང་མ་ཨ་ནི་ཕྱི་ཟླ་བཞི་པའི་ཟླ་ངོས་རང་ནས་འགོ་ཚུགས་ཚར་བ་རེད། དང་པོ་འདི་ནང་ལ་སཱར་དང་ཨ་ནི་བཀའ་བསྡུར་བྱུང་བྱས། དེ་ནས་ད་PRMནས་ཨ་ནི་ང་ཚོ་དེ་མི་མང་ལ་བདེ་སྡུག་སེལ་ཡ་ཆེད་དུ་ད་ག་ནང་བཞིན་དེ་ནད་ཡམས་དང་འབྲེལ་བའི་ཐོག་ནས་ད་ཁ་སང་མཐུན་རྐྱེན་མང་པོ་སྦྱར་དགོས་སྐོར་PRMགི་ཨ་ནི་ཝ་ཤིང་ཊོན་DCགི་འགན་འཛིན་རང་ལ་ཐད་ཀར་ཕྱག་བྲིས་ཕུལ། དེ་ནས་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་གནང་གི་ཡིན་ཞེས་བྱས། ཨ་ནི་གཟིགས་རྟོག་གནང་གི་ཡིན་ཟེར་དུས་གང་ཅིག་བཀའ་འཁྲོལ་ཐོབ་ཡོད་རེད། འདི་སྐོར་ནས་ཞིབ་ཕྲ་ད་སཱར་འགན་འཛིན་སྐལ་རྡོར་ལགས་ནས་གསུང་གི་རེད། དེ་ནས་ཌོག་ཊར་དཀོན་མཆོག་ལགས་ནས་ད་གངས་ལྗོངས་དངུལ་ཁང་གི་ཨ་ནི་ཕྱག་ལས་གནང་སྟངས་ཐོག་ནས་ཨ་ནི་སུད་ཊར་ཚོང་ས་གི་གནས་སྟངས་རེད། ད་ད་ལྟའི་ཆ་ལ་ཨ་ནི་ཅིག་གནས་སྟངས་དྲག་པའི་གི་གནས་སྟངས་ག་རེ་ཡོད་མེད། སུད་ཊར་ཚོང་ས་འདི་གའི་དམར་པོ་ཁུངས་འདུག་སེར་པོ་ཁུངས་འདུག་ལྗང་ཁུ་འདུག་ད་བཀའ་བློན་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་དེ་ཌོག་ཊར་དཀོན་མཆོག་ལགས་ནས་ཡིན་པ་ཡིན་ནའི་སྐྱེད་ཀ་འདི་གའི་ཨ་ནི་ང་ཚོའི་མ་ལེན་ཡ་དང་གཙོས་པའི་ཐོག་ནས་བོད་པའི་གནས་སྟངས་སྐོར་ནས་ཞུས་པ་ཡིན་པ་ཡིན་ན། སྦེལ་ཇམ་ལ་ཨ་ནི་དགུང་ལོ་54བྱས་པ་ཅིག་སྙུང་ཤག་གསུམ་ཅིག་ཨ་ནི་སྙུང་ཤག་ཨ་ནི་དེའི་དྲག་ཤག་དེ་ནས་ཧྥིན་ལན་ནས་བོད་པ་མི་གཅིག་སྙུང་ནས་དྲག་གནས་ཚུལ་འབྱོར་བཞག་པ་འདི་ག་རེད། དེ་མིན་པའི་ཁ་སང་སྔོན་མ་ཡང་ཞུས་པ་ཡིན། གོ་རྟོགས་བྱས་པའི་གི་འཚེར་སྣང་འདྲ་བྱས་བྱས་ཨ་ནི་སྦས་གསང་འདྲ་བྱས་བྱས་ཨ་ནི་གྲངས་ཀ་འདི་ལས་མང་ང་ཡོད་པ་འདི་ཁམས་བཟང་ཟེར་ནས་གནས་ཚུལ་བཟང་ང་ཕྱོགས་ལ་འགྱུར་ཡས་ཀྱི་རེ་བ་ཆེན་པོ་འདི་ག་རེ་ཡིན་ཟེར་ན། ཨ་རིའི་གྲོས་ཚོགས་གོང་མའི་གི་འོས་འཕེན་དགོས་ཀྱི་རེད། འོས་དེ་ཐོབ་པ་ཡིན་པ་ཡིན་ན་གྲོས་ཚོགས་གོང་མ་གི་ཨ་ནི་ར་བ་ནང་ཨ་ནི་ག་འདྲས་ཆགས་ཀྱི་ཡོད་མེད་སྐོར་འདི་ག་འདྲས་ཆགས་པ་ཡིན་ན་ཡང་ད་བཟང་ཕྱོགས་ལ་འགྱུར་ཡག་གི་རེ་བ་ཡོད། འདི་བྱུང་བ་ཡིན་ན་སང་ཉིན་འདི་སྐོར་ནས་ཨ་ནི་ངས་ཞིབ་ཕྲ་ད་ཁོ་ནད་ཡམས་འདི་ད་ཕ་ལེཊ་ཟེར་གྱི་རེད་པ། ད་ཡར་ཁྱབ་བྱས་ཨ་ནི་ད་རང་འཇགས་གནས་བྱས་ཨ་ནི་ཉུང་རུ་འགྲོ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་བྱས་བྱས། འདི་འདྲས་ཅིག་མཁས་པ་ཚོ་གསུང་གི་འདུག་ཁྱབ་ཆེ་ཤོས་བྱས་ཨ་ནི་འདི་ནས་རང་འཇགས་གནས་ཨ་ནི་ཉུང་རུ་འགྲོ་ཡག་བྱས་ཡོང་གི་འདུག་འདི་ཡོང་དུས་གང་ལྟར་རྒྱ་ནག་གི་ཆགས་སྟངས་བལྟས་པ་ཡིན་པ་ཡིན་ན་ཟླ་བ་5ནང་ལ་ཨ་ནི་ནད་ཡམས་དང་པོ་འགོ་བཙུགས་ཁྱབ་ཆེན་པོ་བྱས་ཨ་ནི་འདི་ནས་ཉུང་རུ་ཉུང་རུ་འགྲོ་ཡོང་འདུག་ཟླ་བ་5གི་སྐོར་ཡིན། ད་ཕྱི་ཟླ་5པ་འདི་ཨ་ནི་ད་ནང་དྲུག་པ་འདི་ད་ཉེན་ཁ་དང་སོ་ནས་ཆེ་ཤོས་རེད། ཕྱི་ཟླ་བཞི་པའི་ཚེས་14ལ་1700འཕར་རེད། ད་1000སྒང་ལ་བརྒལ་ཏེ་ཕྱི་ཟླ་བཞི་པའི་ཚེས་14རེད། དེ་ནས་བྱས་བྱས་2000། 3000ཨ་ནི་ད་ལན་བདུན་ཕྲག་འདི་སྔོན་མ་ལ་4000ཆགས་ཡོང་དུས་སྐབས་ལ་རྒྱ་གར་འཛམ་གླིང་ནང་བལྟས་པ་ཡིན་ན་ཡང་རྒྱལ་ཁབ་ད་ནད་ཡམས་ན་མཁན་ཨ་ནི་མཐོ་ཤོས་ཨང་ཀི་12པ་དེ་ཆགས་ཀྱི་འདུག་བ། འདི་སོང་ཙང་རྒྱ་གར་མི་འབོར་ལ་དཔག་པའི་དཔེ་ཉུང་ཉུང་རེད། རྒྱ་གར་གནས་སྟངས་སྤྱི་ཡོངས་ནས་ཡག་པོ་རེད་ད། ཡིན་ན་ཕྱི་ཟླ་5པ་དྲུག་པ་འདི་ད་ཉེན་ཁ་ཆེ་ཤོས་ཆགས་ཀྱི་ཡོད་རེད་ཟེར་འདི་ད་གཞུང་གི་གནད་ཡོད་མི་སྣ་ནས་བྱས་པའི་ཨ་ནི་དེ་ག་ཚོད་རེད། འཕྲོད་བསྟེན་གྱི་མཁས་པ་ནས་བྱས་ཚང་མས་གསུང་གི་ཡོད་དུས་སྒང་ལ་བོད་པ་ཚང་མས་ལྕགས་པོ་གནང་རོགས་གནང་། གང་ཡིན་ཟེར་ན་ལྷོད་ཡངས་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཚང་མས་གསན་ཡོད་རེད། ཨ་ནི་ད་འདི་ཡུ་རོབ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་རེད། ཨ་རི་ལ་ཡོད་པའི་ན་ཚ་འདི་ཟེར་ནས་ནད་ཡམས་འདི་མང་རུ་ཁྱབ་པའི་གི་གནས་སྟངས་ཐོན་ཡོང་གི་འདུག་བ། ད་འདི་ཡིན་ནའི་ཡང་ལྷོད་ཡངས་ཕྱིན་པ་ལ་བརྟེན་ནས་ཉེ་བའི་ཆ་ནས་ནས་ཡང་ན་ཚ་ན་མཁན་དེ་མང་རུ་ཞེ་པོ་འགྲོ་གི་འདུག་བ། ཡུ་རོབ་ཡིན་ནའི་ཡང་ད་སྒོ་ཕྱེ་ཡ་འགོ་བཙུགས་ཀྱི་ཡོད་རེད། ཡུ་རོབ་ལ་ཡོད་བོད་པ་ཚང་མས་ཀྱི་ད་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། ང་ལ་གང་ཐུབ་ཅི་ཐུབ་ག་པར་ཡོད་པ་ཡིན་ནའི་དེ་པར་བཞུགས་རོགས་གནང་། གཞི་རྩའི་ང་ཚོ་དེ་ཁ་སང་ད་ནང་སྲིད་ལས་ཁུངས་དང་འབྲེལ་བ་ཆགས་པའི་ཐོག་ནས་ཁ་སང་སྔོན་མ་ནས་བཀྲམ་ཚར་རེད། ཡིན་ནའི་ཡང་ཆེད་དུ་མངགས་ནས་ད་ཧོཊ་ལའིན་ཟེར་དགོས་རེད། ཐད་ཀར་ འབྲེལ་བ་བྱས་ཡོད་ཡོད་ག་ནི་ཞུས་ཡོང་དུས་སྒང་ལ་མངའ་སྡེ་མང་པོ་ཅིག་ནང་བོད་པ་དེ་འདྲ་ལྷག་བསྡད་ཤག་དེ་གའི་ཚང་མ་ལ་ང་ཚོས་ཀྱི་ལམ་སྟོན་ཞུ་གི་ཡོད་ལ། 39ད་Migrant Labour ཟེར་གི་རེད་བ། ཁོ་ཉིན་རེ་ཉིན་རེ་ཉིན་རེ་ལས་ཀ་བྱེད་མཁན་དེ་འདྲས་ཆགས་ཡོང་གི་ཡོད་རེད། ད་ཁོང་ཚོ་ཚང་མ་མངའ་སྡེ་ཁག་གི་འབྲེལ་ཡོད་མི་ལ་འབྲེལ་བ་ག་ཚོད་བྱས་པ་ཡིན་ནའི་འབྲེལ་བ་བྱེད་མ་ཐུབ་པ་དེ་འདྲས་ཡོང་གི་འདུག་དེ་སོང་ཙང་ཨ་ནི་སོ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 ་ས་གནས་འགོ་འཛིན་ལ་འབྲེལ་བ་གནང་བྱས་ཨ་ནི་སོ་སོ་གི་ད་བཞུགས་ས་ལ་ངེས་པར་དུ་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཐབས་ལམ་འདུག་གནང་ཡ་རེད་ཤག་ལམ་སང་ཁོ་རང་གིས་ཨ་ནི་ག་ཟེར་དགོས་རེད། རིམ་པས་རིམ་པས་ཨ་ནི་ཅིག་ཁོག་པ་ཕྱེ་བྱས་བྱས་ཨ་ནི་འདི་འཛམ་གླིང་ཡོངས་རྒྱ་གར་ཡོངས་ཀྱི་གནས་སྟངས་ཡིན་ཙང་དེ་འདྲའི་དཀའ་ངལ་འཕྲད་སྲིད་པ་ཅིག་རེད་ཞེས་བྱས་ཞུ་ཡ་འདི་ཨ་ནི་ང་ཚོའི་འབད་བརྩོན་ཨ་ནི་མུ་མཐུད་ནས་ཞུ་གི་ཡིན་ཞེས་ཞུ་ཡ་གཅིག་དེ། དེ་ནས་ཁ་སང་སྔོན་མ་ང་ཚོ་འབོད་སྐུལ་ཞིག་ག་རེ་ཞུས་ཡོད་ཟེར་ན། བཞུགས་སྒར་རྡ་རམ་ས་ལར་བཞུགས་མཁན་ཚོ་ཨ་ནི་ཚུར་རབ་ཏུ་བྱུང་ན་མ་ཕེབས་རོགས་གནང་། མ་ལོག་རོགས་གནང་། ཛ་དྲག་ཞེ་པོ་ཅིག་ཡིན་ན་མ་གཏོགས་མ་ཕེབས་རོགས་གནང་ཞེས་ཞུས་པ་འདི་གཞིར་བཟུང་ཨ་ནི་མི་མང་མང་པོ་ཅིག་གིས་ཨ་ནི་གསན་བྱས་ཨ་ནི་མ་ཕེབས་ནས་བཞུགས་བསྡད་ཤག་ཨ་ནི་འགའ་ཤས་དེ་ཕེབས་མཁན་བྱུང་ཞིང་ཕེབས་བྱས་ལམ་སང་སོ་སོ་ཁང་པ་ལ་ནི་འཛུལ་བྱས་ཨ་ནི་དེ་ཡང་ཁོ་བཞུགས་སྒར་རྡ་རམ་ས་ལ་ཡིན་དུས་ཁ་གོང་ས་མཆོག་གི་གཟིམ་ཆུང་དང་ཐག་ཉེ་བོ་ཡིན་དུས་སྐབས་ལ་ང་ཚོའི་ཀོ་རན་ཊིན་སེན་ཊར་དངོས་གནས་ཤུགས་གསེབ་ཁུངས་ལ་ལས་ཤག་དེ་ཚོ་གྲ་སྒྲིག་བྱས་བཞག་ཡོད་རེད། ད་ང་ཚོ་སྣེ་ལེན་ཁང་མ་གི་ལ་གྲ་སྒྲིག་བྱས་བཞག་ཡོད། དེ་སོང་ཙང་དེ་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡོད་རེད། ས་གནས་འགོ་འཛིན་ཡིན་གཅིག་མིན་གཅིག་འབྲེལ་བ་གནང་དགོས་ཀྱི་ཡོད་རེད། ད་ཉེ་བའི་ཆ་ནས་ད་ས་གནས་འགོ་འཛིན་གྱི་རྒྱབ་གཉེར་མེད་ན་ཨ་ནི་ཕན་བཀའ་འཁྲོལ་རག་གི་ཡོད་མ་རེད། དེ་སོང་ཙང་རྡ་རམ་ས་ལ་ཕེབས་མཁན་ཚོ་གཟབ་གཟབ་གནང་རོགས་གནང་། ངེས་པར་དུ་ཨ་ནི་ས་གནས་འགོ་འཛིན་འབྲེལ་བ་གནང་། ཨ་ནི་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་བྱས་ང་ཚོའི་སྣེ་ལེན་ཁང་ལ་ཨ་ནི་ཁོ་བཞུགས་ས་བཟོས་བཞག་ཡོད་རེད། སོ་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 ནང་ལ་མ་ཕེབས་རོགས་གནང་ཞེས་ནན་ཏན་ཞུ་ཡ་འདི་ཡིན། གང་ཟེར་ན་བཞུགས་སྒར་རྡ་རམ་ས་ལ་རེད། བོད་མི་སྒྲིག་འཛུགས་བསྡད་ཡོད་རེད། ཁོང་ཚོ་ཡག་པོ་ཅིག་བཞེས་རོགས་གནང་ཞེས་བྱས་ཨ་ནི་ངས་ད་ཞུ་ཡ་གཙོ་བོ་འདི་འདྲས་ཅིག་ན་ཚ་འདི་ན་གི་རེད་ད། ན་ཚ་འདི་འགོས་འགོས་ཀྱི་རེད་ད། ཡིན་ནའི་ཁྱབ་ཆེ་ཆུང་ལག་པ་འཆང་པ་ཡིན་ན་ཆུ་ཚོད་12། ཆུ་ཚོད་24། ཆུ་ཚོད་36་འདི་ནད་ཀྱི་ལྕགས་རིགས་ལ། འདི་སོང་ཙང་ད་ང་ཚོས་ཟེར་བ་ནང་བཞིན་སྤྱི་ཟླ་ལྔ་པ་དྲུག་པ་འདི་ཆགས་པ་ཡིན་པ་ཡིན་ན། ན་ཚ་འདི་མུ་མཐུད་ནས་བསྡད་ཀྱི་རེད་ད། གནམ་གཤིས་རློན་པ་ཡིན་ན་ཡང་ཁྱབ་ཡས་དེ་ཉུང་ང་ཡོད་རེད། དེ་འདྲས་ཅིག་བཤད་ཀྱི་འདུག་ད་འདི་ངས་ང་ག་ཚོད་འུར་འཕྲོད་བསྟེན་གྱི་མཁས་པ་མེད་ཙང་དེ་འདྲ་ཡོང་གི་རེད་ལབ་ནས་བཤད་ཀྱི་མེད་ད། ཡིན་ནའི་མཁས་པ་དེ་འདྲ་བཤད་ཡོང་དུས་གང་ད་ང་ཚོའི་རེ་བ་འདི་རེད། སྤྱི་ཟླ་ལྔ་པ་དྲུག་པ་འདི་ང་ཚོ་ཚང་མས་གཟབ་གཟབ་གཟིབ་གཟིབ་གནང་ཐུབ་པ་ཡིན་ན། གནམ་གཤིས་ཚ་བོ་ཆགས། དེ་ནས་ཆར་དུས་བརྒྱབ་པ་ཡིན་པ་ཡིན་ན། སྔོན་མ་སར་སི་ན་ཚ་དེ་ཨ་ནི་ཆར་དུས་བརྒྱབ་དབྱར་ཁ་རྗེས་ལ་བརླག་པ་རེད། འཛམ་གླིང་ནང་ནས། ད་བརླག་གི་ད་མ་རེད་ཟེར་གི་འདུག་ན་ཚ་དེ་བརླག་ཡ་ཡོད་མ་རེད། མཇུག་མ་དགུན་ཁ་ལ་ད་ལོ་འདི་ལས་ཤུགས་ཆེ་ཆེ་ཡོང་གི་རེད་ཟེར་མཁན་དེ་འདྲས་འདུག་ཡིན་ནའི་ཡང་ཉུང་རུ་འགྲོ་ཡ་གི་རེ་བ་འདུག་བྱས་ཅིག་ཞུ་ཡ་ཡིན། དེ་སོང་ཙང་སྤྱི་ཟླ་ལྔ་པ་དྲུག་པ་ནང་ང་ཚོའི་ཐོག་ནས་གནང་དགོས་ཡ་དེ་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཚང་མས་ཀྱི་ལྕགས་པོ་གནང་རོགས་གནང་། ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཆབ་མང་པོ་མཆོད་རོགས་གནང་། ཕྱག་མང་ཙམ་བཀྲུས་རོགས་གནང་། ཨ་ནི་ཁ་དཀྲིས་འདི་ཡིན་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་གང་ཐུབ་ཅི་ཐུབ་ཉོ་ས་ཡོད་ན་ཉོས་བྱས་བཀྲམ་གྱི་ཡོད་རེད། མེད་ན་བཟོས་བྱས་བཀྲམ་གྱི་ཡོད་རེད། ད་འདི་བཀྲུས་ཆོག་གི་རེད། འདི་བཀྲུས་ནས་ཉི་མ་དཀྱིལ་ལ་སྐམ་བྱས་ཡང་མཆོད་ཆོག་གི་རེད། ད་ངས་འདི་བཀོལ་ཡག་ལ་ཉེན་ཁ་འདུག་འགོས་ཡག་ལ་ཉེན་ཁ་འདུག་འདི་གས་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་། ཨ་ནི་སྤུ་གུ་ཚོ་ཡོད་མཁན་ཚོ་ལ་ད་ལྟ་དེ་ཤེས་རིག་ནས་ང་ཚོའི་བོད་ཀྱི་བརྙན་འཕྲིན་ནས་ཐད་ཀར་འཛིན་གྲྭ་10་པ་12་ཀྱི་ད་ལས་བོར་ཌི་ཡིག་ཚད་ཡིན་དུས་སྐབས་ལ། ད་ལྟ་རང་ནས་རང་སྦྱོང་ཡག་པོ་མ་བྱས་པ་ཡིན་ན་ཅུང་བྱས་བྱས་ཞུ་ཡ་འདི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས་འོང་། དེ་ནས་ད་དཔལ་འབྱོར་བཀའ་བློན་གྱི་དཔལ་འབྱོར་དེ། དེ་རིང་འདིར་བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་འདྲ། ད་ངས་དོན་ཚན་ཐུང་ཐུང་སྙིང་བསྡུས་ཁ་ཤས་ཤིག་མར་ཞུ་གི་ཡིན། ཐོག་མར་དེ་ད་གིན་སྐུ་ངོ་སྲིད་སྐྱོང་གིས་གསུངས་པ་རེད། འདི་ཧ་ལམ་ཚོགས་ཐེངས་གཉིས་མ་ཚུགས་ཐུབ་ཡོད་མ་རེད། གཉིས་དང་ཚ་ཚུགས་པ་རེད། འདི་ཚུགས་ནས་གྲོལ་བ་དང་ཨ་ནི་འདི་རྗེས་སུ་ཨ་ནི་བཀོད་ཁྱབ་སྔ་རྗེས་རིམ་པ་ལས་ཁུངས་ཀྱི་བྱེད་སྒོ་རྣམ་གསུམ། ས་གནས་ལས་ཁུངས་ཀྱི་བྱེད་སྒོ་རྣམ་གསུམ་ཚང་མས་ཀྱི་ཐུགས་སྣང་བྱས་བྱས་དམ་ཟབ་བྱེད་དགོས་གལ་ཆེན་པོ་ཆགས་བསྡད་པ་འདི་རྒྱུ་མཚན་དུ་མ་ལ་བརྟེན་ནས་བྱས་པ་རེད་ཞུ་ཡ་ཡིན། འདི་ལས་ལྷག་ནད་ཡམས་འདི་བྱུང་བྱས་དུས་ཚོད་ག་ལ་གང་འཚམ་ཕྱིན་ཚར་བ་རེད། དེའི་རིང་ག་ལ་གཅིག་བལྟས་པ་ཡིན་ན། རྒྱུ་གི་བརླག་ཁ་ཡ་གི་གཉེན་པོ་ཡག་ཤོས་འདི་སོ་སོའི་གི་ད་སེམས་པ་ལྷོད་ལྷོད་བསྡད་ཡ་དུ་བྱས་ནས་ཕ་མ་སྤུན་ཀྱག་མཉམ་བསྡད་ཡ་དེ་བྱུང་བ་ཡིན་ན། འདི་ཁོ་རང་ཁོ་རང་གནས་སྟངས་སྡུག་ག་ལ་ཡ་དོ་སྣང་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་བོད་མི་རིགས་འདི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད། བོད་མི་ས་ཡ་དྲུག་ཟེར་གི་བ་དེ་ཁ་ཡོད་ལག་ཡོད་ག་ཚོད་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཙང་ང་ཚོ་བོད་མི་ངོ་རེ་མི་རེ་ཚང་མས་ཀྱི་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚང་མས་ཀྱི་སོ་སོའི་གི་འཕྲོད་བསྟེན་ལ་ཐུགས་སྣང་གཟབ་གཟབ་བྱེད་དགོས་ཡ། ལྷག་པར་དུ་ཡང་ད་ལྟའི་དུས་ཚོད་འདི་ལ་ཡ་ཨ་ནི་ང་ཚོའི་སྤྱིར་བཀའ་ཤག་གི་ལམ་སྟོན་སྔ་རྗེས་རེད། དཔེ་མི་སྲིད་གལ་ཆེན་པོ་འདི་དོ་སྣང་བྱས་པ་ན་རང་བཞིན་གྱི་ན་ཚ་འདི་ཡིན་ན་ཨ་ནི་ང་ཚོ་གཉེན་པོ་ཡག་ཤོས་དེ་ཆོས་རེད་དོ། སོ་སོ་སེམས་ལ་ཡ་ཨ་ནི་ང་ཚོ་ཚང་མ་ནང་པ་སངས་རྒྱས་རེད། ང་ཚོའི་རེ་ གསོག་སྒྲུབ་བྱས་དེ་གའི་ཚང་མ་ཚང་མས་ཀྱི་ཆད་མེད་བསགས་དགོས། སྤྱི་ལ་ཕན་ཡས་དེ་འདྲའི་བསགས་པའི་སྐབས་སུ་ང་མ་གནང་བ་ཤོག་མིན་པ་ཅིག་སྤྱི་པ་ཚང་མ་འཛམ་གླིང་འགྲོ་བ་ཚང་མ་ནད་དེ་ནས་ཐར་བ་ཤོག་སྨོན་ལམ་བརྒྱབ་ནས་བསགས་པ་ནི་ནུས་པ་ཆེ་ཡོང་གི་དེ་འདྲའི་གི་གལ་ཆེན་པོ་ཆགས་བསྡད་ཤག་གསུང་ཆོས་གནང་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་འདི་ནང་ལ་སྐུ་མདུན་གྱིས་ད་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་གཟིགས་པ་ན་ལེའུ་དང་པོ་དང་བཞི་པ་རེད་འདུག་བྱས་ཙང་དེ་རིང་ཁ་སང་ལེའུ་འདི་མ་བྱུང་ན་ལེའུ་དང་པོ་དང་བཞི་པ་གཉིས་སོ་སོར་བལྟ་བྱས་སང་ཉིན་སྐུ་མདུན་གྱིས་གསུང་ཆོས་གནང་བའི་སྐབས་དེ་སེམས་ནང་བཞག་པའི་ཐོག་ནས་ཨ་ནི་ང་ཚོ་ནང་པ་ལྷག་པར་དུ་སྤྱན་རས་གཟིགས་དབང་སྤྱན་མཁན་ཚོ་དེ་བས་ཀྱང་གི་གལ་ཆེ། འདི་ག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་པའི་སྐབས་སུ་འཆར་གཞི་བཏིང་། དངུལ་ཐབས་ཤེས་བྱས། བང་མཛོད་ནས་དངུལ་ཞུས། གྲོས་ཚོགས་ནང་ཚང་མ་ཕྱི་གསལ་ནང་བསྟན་ནས་འགྲོ་ཙམ་པ་ལ་ང་ཚོའི་དངུལ་ག་རེ་བྱུང་བ་དེ་ཤ་ཁུག་ཤ་ཐིམ་རང་བཏང་དགོས་རེད་མ་གཏོགས་འདི་ལ་ཡ་ལྷག་བཞག་ཡ་དེ་འདྲ་ག་གེ་ཡོད་མ་རེད། རང་དངུལ་ནང་ལ་དངུལ་མ་བེད་སྤྱོད་བྱེད་མ་ཐུབ་ན་ལོ་རྗེས་མ་བེད་སྤྱོད་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་དེ་འདྲས་བྱེད་ཀྱི་འགྲོ་བྱས་ང་ཚོ་དངུལ་ག་རེ་རོགས་དངུལ་རག་པ་ཚང་མ་ཐོག་མའི་གི་རོགས་དངུལ་ཞུ་སའི་གི་དམིགས་ཡུལ་གཞིར་བཟུང་གི་ཤ་ཁུག་ཤ་ཐིམ་བཏང་གི་ཡོད་པ་དེ་གྲོས་ཚོགས་ཀྱིས་གཟིགས་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་རྩིས་ཞིབ་ལས་ཁུངས་ཀྱིས་རྩིས་ཞིབ་བྱེད་དགོས་རེད། དེ་ག་ནང་བཞིན་རྒྱ་གར་གཞུང་གི་རྩིས་ཞིབ་ཀྱིས་རྩིས་ཞིབ་བྱེད་དགོས་རེད། དེ་དང་ཕྱོགས་མཚུངས་པ་རྩིས་ཞིབ་བྱས་ཚར་བའི་སྙན་ཐོ་ལ་བོད་མི་མང་སྤྱི་འཐུས་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་ལྟ་གི་འདུག་འདི་གའི་ཚང་མ་ལ་རྣམ་པ་ཚོ་གི་ཐུགས་དོ་སྣང་དགོས་ཡ་གལ་ཡོད་མ་རེད། འདི་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ནས་ཨ་ནི་ང་ཚོ་ད་ལྟའི་དུས་ལ་ད་བཀའ་ཤག་གི་གཞུང་གི་བང་མཛོད་ནས་དངུལ་ག་ལ་གང་འཚམ་ཅིག་རོགས་དངུལ་བཏང་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད། སློབ་ཕྲུག་དང་དེ་ག་ནང་བཞིན་གྱི་ཁང་པ་ཁང་གླ་སྤྲད་གནང་མཁན་དེ་ག་ཚང་མ་ཚང་མས་ཀྱི་ཞུ་བའི་སྐབས་སུ། རང་ལུགས་རང་ལ་ལྐོག་ཏུ་མ་གྱུར་གསུངས་པ་ནང་བཞིན་ང་ལ་དགོས་མཁོ་འདུག་མི་འདུག་འདི་སོ་སོ་དྲི་བ་དྲི་རོགས་གྱིས། དགོས་མཁོ་མེད་པ་ན་མ་ཞུ་ན་ཡག་པོ། འདི་ང་ཚོ་བསམ་བློ་བཏང་དགོས་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དྲང་པོ་བཤད་པ་ན་ངས་ད་ལྟའི་སྔོན་རྩིས་གཏམ་བཤད་ནང་ལ་ཡོད། དེ་སྔའི་སྔོན་རྩིས་གཏམ་བཤད་ནང་ཡོད། ང་ཚོའི་བོད་པའི་སྤྱི་ཚོགས་གནས་སྟངས་འདི་སྔས་མ་དང་བསྡུར་ན་ད་ལྟ་དཔེ་མི་སྲིད་ཡག་པོ་ཆགས་ཡོད་དེ། ད་དུང་གི་གཞན་བརྟེན་གྱི་བསམ་བློ་འདི་རྩ་བ་ནས་དོར་ཐུབ་ཀྱི་མི་འདུག་བྱས་ཙང་སོ་སོ་སོ་དགོས་ངེས་ཅན་ཡིན་མ་ཡིན། ཚང་མས་ཀྱིས་ང་ཚོ་དྲང་པོ་བཤད་ན་མི་ཚང་མས་སོ་སོའི་དངུལ་ཁང་ལ་གཅིག་གཟིགས་པ་ན་སོ་སོའི་དངུལ་ག་ཚོད་སོ་སོ་ཤེས་ཀྱི་རེད་བ། དེ་ཚིག་གིས་དགོས་ངེས་ཅན་ཅིག་ལ་ལག་ཡ་དང་མ་དགོས་ས་ན་ཕང་ལག་བྱས་དེ་གལ་ཆེན་པོ་རེད་བྱས། འདི་ཡང་ཚང་མས་དམ་དོན་བྱེད་རོགས་གྱིས། དེ་རིང་འདུག་ལ་ཚང་མ་འཚང་ཁ་རྒྱག་ནས་ང་ཚོ་སང་ཉིན་ཆོས་སུ་ཁེལ་ཡོང་གི་མ་རེད་བ། དེ་གས་ཚང་མས་དགོངས་པ་བཞེས་པའི་ཐོག་ནས་ཞུ་བའི་སྐབས་སུ་སོ་སོ་དགོས་ངེས་ཅན་ན་ལོས་ཡིན། ང་ཚོ་སྐྱོ་པོ་གཅིག་ནས་ཕང་ལག་པ་ལྟ་དགོས་ཡ་འདི་བཀའ་ཤག་གི་ཐུགས་འགན་རེད། འདི་བོད་མིའི་སྒྲིག་འཛུགས་བཙུགས་དགོས་ཡའི་དམིགས་ཡུལ་འདི་རེད། འདི་འགྲུབ་པ་བྱེད་ཀྱི་རེད། འདི་ཡིན་དུས་ཚང་མ་ཚང་མས་ཀྱིས་སོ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 ་དྲི་བ་དྲིས་བྱས་གཟབ་གཟབ་གསེག་གསེག་ཏན་ཏན། སོ་སོ་ཨོ་དེ་རིང་ངས་རོགས་དངུལ་ལེན་ནས་ང་འདི་རེད་དེ་སང་ཉིན་ང་ཤི་དགོས་ཀྱི་ཡོད་བསམ་པ་འདི་ཚང་མས་དྲན་དགོས་ཀྱི་རེད་སོང་། འདི་ཚང་མས་དགོངས་པ་བཞེས་རོགས་གཅིག་ཞུ་ཡས་ཡིན། དེ་ནས་མན་ཆ་བཞག་ན་ད་ང་ཚོ་ད་ད་གིན་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་བ་ནང་བཞིན་རེད། ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་འདི་བཀའ་ཤག་འདི་གི་ལས་གཞི་དཔེ་མི་སྲིད་གལ་ཆེན་པོ། མ་འོངས་ཕུགས་རྒྱང་རིང་པོའི་བསམ་བློ་བཏང་ཅིག་བཙུགས་བཞག་པ་རེད། ད་ལྟའི་ཆ་ལ་ལོ་ད་གསུམ་བཞི་ཅིག་ཁ་བཏང་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་འདིའི་བརྒྱུད་ནས་སུད་ཚོང་ཚོ་ལ་བུ་ལོན་ལབ་དགོས་མ་གཏོགས་འཚོ་རྟེན་རོགས་སྐྱོར་ལས་གཞི་ཅིག་སྤེལ་བྱས་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་ཆགས་པ་རེད། འདིའི་སྐོར་ལ་ད་ལྟའི་གནས་སྟངས་མ་འོངས་པ་གནས་སྟངས་ག་རེ་ཆགས་མེད་འདི་ཞིབ་ཕྲ་ཨ་ནི་ང་ཚོའི་འཆར་འགོད་འགན་འཛིན་དྲུང་ཆེ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གསུང་གི་རེད། འདི་ཚང་མས་གསན་བྱས་དོ་སྣང་ཡག་པོ་བྱེད་རོགས་བྱེད་འདི་ཞིག་ཞུ་ཡས་ཡིན། དེ་དང་འབྲེལ་བའི་ཐོག་ནས་ང་ཚོ་རོགས་དངུལ་ཡིན་པ་ཡིན་ནའི་ཁོ་རག་ཆོག་ཆོག་གང་ཡང་ཡོད་མ་རེད། ཁོ་ཚང་མ་ཕྱི་PRMགི་གནས་སྟངས་འདི་འདི་བྱེ་བ་གསུམ་དང་ས་ཡ་30གསུང་ཡས་འདིའི་སྒང་ལ་སྐལ་རྡོར་ལགས་ཀྱིས་ཞིབ་ཕྲ་གསུང་གི་རེད། འདི་གཙོ་བོ་འདི་བརྒྱུད་ནས་ང་ཚོ་ལ་དཔེ་མི་སྲིད་མཐུན་འགྱུར་ཡག་པོ་བྱས། ད་ལྟའི་དུས་ལ་ཡིན་པ་ཡིན་ན་ཡང་ང་ཚོ་ད་ལྟ་རོགས་དངུལ་ཆེན་པོ་ཞིག་རག་བྱས་བྱས་འདིའི་དཔལ་འབྱོར་ཞབས་ཞུ་ཁང་གཞུང་མང་མ་རྩ་ཆེན་པོ་བཟོ་ཡས་དང་མ་རྩ་བསགས་ཡས་དང་རོགས་དངུལ་ཅིག་གནང་བྱས་འདིའི་ལས་གཞི་འདི་ད་འགོ་བཙུགས་ནས་འགྲོ་དང་འགྲོ་བཞིན་ང་ཚོ་ཡིན་པ་ཡིན་ནའི་རོགས་ཚོགས་འདུག་བསམ་པ་ཙམ་གྱིས་རོགས་ཚོགས་དངུལ་འདི་མིའི་རྒྱུ་ཟ་བ་ལ་ལྕགས་ཀྱི་འགྲམ་པ་དགོས་ལ་ལས་སླ་པོ་འབྱོར་གྱི་མ་རེད། འདི་ཙམ་པ་ལ་བསམ་བློ་ཞིབ་ཅིང་བརྟག་པ་བཏང་ནས་ང་ཚོ་དགོས་ངེས་ཅན་ཞུ་ཡས་གལ་ཆེན་པོ་རེད་ཤག་འདི་ཞུ་ཡས་ཡིན། དེ་དང་འབྲེལ་བའི་ཐོག་ནས་མཐའ་མ་འདི་ལ་ཡང་ཚང་མས་ཀྱི་གང་ལྟར་སོ་སོའི་གི་འཕྲོད་བསྟེན་ཐོག་ལ་དོ་སྣང་ཡག་པོ་བྱེད་རོགས་གྱིས། མི་བདེ་ཐང་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱུ་དཔལ་འབྱོར་དེ་རྗེས་ལ་བཟོས་ཆོག་གི་རེད། ལྷག་པར་དུ་ཡང་ཚོང་རྒྱག་ཡས་ཀྱི་གནས་སྟངས་དེ་སྐོར་ཞིབ་ཕྲ་གསུང་གི་རེད་དེ། རྒྱ་གར་གཞུང་གིས་རྫོང་750ལྷག་ཡོད་པའི་ནང་ནས་རྫོང་ལ་དབྱེ་བ་བཅད་ནས་དམར་པོའི་གི་ས་ཚིགས། ལྗང་ཁུའི་ས་ཚིགས། ཨ་ནི་སེར་པོ་ཟེར་གྱི་ཡོད་ན་འདྲ་ལི་ཁྲེ་ཟེར་གྱི་ཡོད་ན་དེའི་ས་ཚིགས་གསུམ་ལ་དབྱེ་བ་བཅད་དུས་ཙམ་པ་ལ་རྫོང་ལྗང་ཁུ་ཡོད་ས་དེ་དྲག་ཤོས་ཡིན་པའི་སྐད་ཆ་རེད། དེ་ན་འདི་ཡིན་པ་ཡིན་ནའི་ལྗང་ཁུ་ལ་ཚོང་རྒྱག་གར་ཕྱིན་པ་ཡིན་ནའི་དམར་པོ་འགྲིམ་ནས་འགྲོ་དགོས། སེར་པོ་འགྲིམ་ནས་འགྲོ་དགོས། དེ་འདྲའི་གནས་སྟངས་མང་པོ་ཅིག་དཀའ་ངལ་དེ་འདྲ་ཏན་ཏན་ཡོང་གི་རེད། དེ་གའི་ཚང་མ་རིམ་པས་རིམ་པས་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་འགྲོ་ཡ་རེད་མ་གཏོགས་ལམ་སང་ང་ཚོ་བྱེད་ཡ་དེ་གལ་ཡོད་མ་རེད། དེ་གའི་ཚང་མ་གང་ལྟར་ཚང་མས་ཀྱི་ད་ལྟའི་དུས་ལ་སོ་སོ་གཟུགས་པོ་ལྕགས་པོ་བྱས། འཕྲོད་བསྟེན་ཡག་པོ་བྱས། དེ་ག་ནང་བཞིན་མཉམ་དུ་ཁ་འདོན་དགེ་སྦྱོར་ཡག་པོ་བྱས་གོ་སྐབས་རག་པ་འདི་བེད་སྤྱོད་བྱས་ནས་ཁ་འདོན་དེ་ཆེན་པོ་དམིགས་བྱས་བྱས་པ་ན་ཏན་ཏན་ང་ཚོ་ད་རེས་ཀྱི་རྐྱེན་ངན་འདི་གྲོགས་ལ་ཤར་ཡས་ཀྱི་དུས་ཚོད་ཡོང་གི་རེད། འདི་ཐོག་ལ་ཚང་མས་ཐུགས་སྣང་གནང་རོགས་གནང་། སླར་ཡང་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བོད་མི་ཚང་མ་བདེ་ཐང་ཡོང་ཡས་ཀྱི་ངས་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དཔལ་ལྡན་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་འཆར་འགོད་འགན་འཛིན་གྲྭ་རུ་དཀོན་མཆོག་བརྩོན་འགྲུས་ལགས་དང་ཨ་ནི་བརྙན་འཕྲིན་གཟིགས་མཁན་གསན་མཁན་ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་ང་ཚོའི་གི་ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་PRM་ད་ལྟ་རོགས་ཚོགས་འདི་ངས་ཞེ་པོ་ཅིག་ངོ་སྤྲོད་བྱེད་དགོས་པ་ཡོད་མ་རེད་བསམ་གྱི་འདུག་འདས་པའི་ད་ལོ་30་ལྷག་ནང་ལོགས་ལ་ལོ་ལྟར་རེ་བཞིན་ང་ཚོ་བོད་མི་སྒྲིག་འཛུགས་ལ་ཨ་སྒོར་ས་ཡ་2་དང་ཕྱེད་ཀ་ཕྱེད་ཀ་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ད་རེས་འདིའི་སྡིངས་ཆ་འདིའི་ཐོག་ནས་ངེད་ཀྱི་PRM་ལ་ཡང་བསྐྱར་དུ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་ནའི་ང་ཚོའི་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་གྱིས་ད་ལྟ་རོགས་ཚོགས་ཀྱི་ལས་གཞི་མང་པོ་ཅིག་ད་ལྟའི་ཆ་ལ་མཚམས་བཞག་དགོས་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ག་ཅི་ཡིན་ཟེར་ན་ས་གནས་ལ་མར་ལས་བྱེད་ཚོ་མར་ཕེབས་མ་ཐུབ། ཨ་ནི་ནན་པོ་ཞིག་གསུངས་སོང་། ད་ལྟ་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད་བ། ཡོད་ས་ནི་དངུལ་འདི་ཕྱོགས་གཅིག་ནས་ང་ཚོའི་གི་ད་ལས་གཞི་མང་པོ་ཅིག་ད་ལྟ་མཚམས་བཞག་ཡ་PRM་ལ་འབྲེལ་བ་ཞུས་པ་ཡིན། སྟབས་ཀྱིས་ཧང་སང་ཡ་བས་དེའི་ཐོག་ལ་དགོངས་པ་བཞེས་གནང་སོང་། འཆར་གཞི་ཡར་ཕུལ་བ་འདི་མང་ཆེ་འདི་ད་ད་རེས་ཁོང་ཚོས་ཀྱི་རྒྱབ་སྐྱོར་གནང་སོང་། དབྱེ་བ་ཕྱེ་ནས་རྒྱ་གར་ལ་རྒྱ་གར་སྒོར་མོ་ཀྲོ་རོར་2་དང་འབུམ་43། བལ་ཡུལ་ལ་བལ་ཡུལ་སྒོར་མོ་ཀྲོ་རོར་1་དང་འབུམ་37་འདུག་ཕྱིར་མར་བགོ་བཤའ་བརྒྱབ་བཞག་ཡོད་རེད་ལགས། དེ་ནས་ད་ལས་འཆར་སོགས་ཀྱི་མར་ཞུས་པ་ཡིན་ན་ཁག་གཉིས་ལ་མར་འདུག་དངུལ་དེ་མར་འདུག་བཀྲམ་ཡོད་རེད་ཞུ་བ་ཡིན། ད་ལྟ་ཆ་ཤས་ཆེ་ཡ་ཅིག་ད་ལྟ་འཕྲོད་བསྟེན་ཆ་དངུལ་སྤྲད་ཡ་དེ་རེད་ལགས། ད་ངས་ད་རེས་དུས་ཚོད་འདིའི་ཐོག་ནས་རེད་བ། ཅིག་འཕྲོད་བསྟེན་གྱི་ལས་གཞི་ཚང་པ་ཞིག་ངས་ཞིབ་ཕྲ་ཅིག་མར་འགྲོ་ཐུབ་མི་འདུག་ཡིན་ནའི་ད་ད་རེས་ངས་འདིའི་ནང་ནས་འཕྲོད་བསྟེན་གྱི་ལས་གཞི་ཆེ་ཤོས་ལྔ་ཅིག་ངས་རོབ་ཙམ་མར་ཞུས་པ་ཡིན་ན་དང་པོ་དེ་འདི་རེད་ལགས། ད་ད་ལྟའི་གི་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་ཙང་ནི་འཕྲོད་བསྟེན་ལས་ཁུངས་ལ་དུ་བ་ས་གནས་ལ་ད་ལས་བྱེད་མང་པོ་ཞིག་བརླག་པ་ཆགས་ཀྱི་ཡོད་རེད། འཕྲལ་སེལ་གྱི་ལས་བྱེད་བསྡོམས་ཅིག་བརྒྱབ་ཡིན་ན་ཕལ་ཆེར་ཧ་ལམ་70་ལྷག་ཆགས་ཀྱི་འདུག་ལགས། ཟླ་བ་3་རིང་ལ་ད་སྨན་ཞབས་པ་དེ་ནང་བཞིན་སྨན་ཁང་ནང་ལས་ཀ་བྱེད་མཁན་དེ་ནང་བཞིན་དང་བླངས་ལ་སོགས་ལ་འཚོ་སྣོན་ཕུལ་ཡ་དེ་ནང་བཞིན་ཡང་ཁྱད་ལས་པ་དེ་འདྲ་གླ་ཡ་འདུག་ཚང་མ་ཟླ་བ་3་རིང་ལ་ད་རེས་ང་ཚོ་འདིའི་གི་PRM་གི་རོགས་དངུལ་ནས་གཟུགས་པོའི་གི་ནུས་སྟོབས་ཡར་ཤུགས་ཆེར་བཏང་ཡ་ཆེད་དུ་རྒྱ་གར་ནང་ལོགས་ལ་དགུང་ལོ་བགྲེས་པ་སོགས་ལ་ཨ་ནི་ཧ་ལམ་མི་11000་ཙམ་ལ་ད་རེས་རིལ་བུ་དུ་མ་དུ་མ་ཕུལ་གནང་ཡ་རེད་ཤག་ཨ་ནི་བལ་ཡུལ་ནང་ལ་མི་1500་ཙམ་ལ་མི་རྒན་པ་1500་ཙམ་ལ་མ་དུ་ཕུལ་གནང་ཡ་རེད་ཤག་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ད་ལྟ་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་སྨན་ཁང་33་དང་འདི་ནང་བཞིན་ད་ད་ལྟ་དེ་COVID Treatment Center་ཟེར་ཡ་ཞིག་དེ་འདྲ་བརྒྱད་ཅིག་འདུག་ས་འདུག་བཙུགས་གནང་ཡོད་རེད། ད་འདིའི་ནང་ལ་ཛ་དྲག་གི་སྨན་ཉོ་ཡ་དང་དེ་འདྲའི་ཡང་འགྲོ་སོང་མང་པོ་ཞིག་འདུག་འདིའི་ད་རེས་ད་རོགས་དངུལ་འདིའི་ཐོག་ནས་འདུག་བཏང་ཐུབ་ཡ་གི་ལ་ད་རྒྱ་གར་ནང་ལ་བརྒྱད་ཡོད་རེད། བལ་ཡུལ་ནང་ལ་དྲུག་ཡོད་རེད། དེ་ཚོ་ནང་ལ་ད་ད་རེས་ང་ཚོའི་གི་ཅིག་གང་མང་མང་ཞིག་མར་གནང་བཞག་རེད་བ་ལགས། དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་གཞིས་ཆགས་རེ་རེ་ནང་མོ་ཊ་རེ་རེ་འདུག་གླ་ཡ་གི་འདུག་འགྲོ་སོང་འདུག་བཏང་ཐུབ་ཡ་གི་འདུག་ད་རེས་མཐུན་རྐྱེན་སྦྱར་བཞག་ཡོད་རེད་ཞུ་ཡ་ཡིན། དེ་ནས་འཕྲོད་བསྟེན་ལས་ཁུངས་རང་ཞུ་ཡ་ཡིན། འདི་ད་ལྟ་འཕྲོད་བསྟེན་གྱི་ཆེད་ལ། དེ་ནས་གཉིས་པ་འདི་ད་ད་གིན་ཞུས་པ་ནང་བཞིན། ནང་ལོགས་ལ་ང་ཚོ་དགུང་ལོ་བགྲེས་པ་ཚོ་དེ་ནས་མི་700་ཙམ་ལ་ད་རེས་ང་ཚོ་ཟླ་བ་3་རིང་བལ་ཡུལ་ནང་ལ་ཨ་ནི་རྒན་གསོ་ཁང་དྲུག་ནང་ལ་ཨ་ནི་རྒན་གོག་ད་ཕལ་ཆེར་བརྒྱ་དང་སྐྱོ་པོ་650་ཙམ་ལ་རེད་བ་ལགས། ཟླ་བ་2་རིང་ལ་ཨ་ནི་ཡང་དེ་འདྲའི་ཉམ་ཐག་མི་200་ཙམ་ལ་དེ་འདྲའི་ཞུ་བ་རེད་ཞུ་ཡིན། དེ་ནས་གསུམ་པ་འདི་ད་ལྟ་རྒྱ་གར་ནང་ལོགས་ལ་དགུང་ལོ་65་ཡན་འདབ་ཨ་ནི་སྤྱི་ཁོག་ཞུ་མཁན་རེད་བ། དེ་འདྲའི་བརྒྱ་དང་བཀའ་ཤག་ནས་མར་འདུག་སེ་གནང་བཞག་མི་རེ་ལ་སྒོར་མོ་9000། 9000། ཨ་ནི་བལ་ཡུལ་ལ་མི་1500་ཆགས་ཀྱི་འདུག་ཨ་ནི་བལ་ཡུལ་སྒོར་མོ་ཕར་བསྒྱུར་བ་ཡིན་ན་མི་རེ་རེ་ལ་14400་ཙམ་རག་གི་འདུག་ཞུ་ཡ་ཡིན། དེ་ནས་མཐའ་མ་འདི་ད་ལྟ་ད་ཉམ་ཐག་ནང་མི་ནས་སློབ་ཕྲུག་དེ་འདྲ་ཁ་ཤས་ཅིག་ལ་རེད་བ་ལགས། རྒྱ་གར་ནང་ལ་སློབ་ཕྲུག་ད་300་མན་ཙམ་འདུག་དེ་ཚོ་ལ་སྒོར་མོ་1000། 1000་བྱས། དེ་ནས་བལ་ཡུལ་ནང་ལོགས་ལ་སློབ་ཕྲུག་ཕལ་ཆེར་15་16་ཡོད་ས་རེད་ལགས། དེ་ཚོ་ལ་ཡང་སྒོར་མོ་རྒྱ་བལ་ཡུལ་སྒོར་མོ་4000་ཆགས་ཀྱི་འདུག་ཞུ་བ་ཡིན། ད་དེ་ཚོ་ཚང་མ་ལ་ད་རེས་ད་བཀའ་ཤག་ནས་མར་འདུག་བཀའ་གནང་། ཨ་ནི་འདུག་ལམ་སྟོན་གནང་། ཨ་ནི་ང་ཚོའི་གི་སར་གྱི་ཡར་PRM་ལ་ཡར་ཞུས། ཨ་ནི་PRM་གི་མར་འདུག་རོགས་དངུལ་འདུག་གནང་། ཨ་ནི་འདི་ང་ཚོའི་གི་ད་རྡ་རམ་ས་ལ་ཡིན་པས་ན་ནང་སྲིད་ལས་ཁུངས་འཕྲོད་བསྟེན་ལས་ཁུངས་དང་ཨ་ནི་ཤེས་རིག་གི་ཆ་ཤས་ཆུང་ཆུང་ཅིག་ཡོད་རེད་ལགས། དེ་ཚོ་ལ་མར་འདུག་ཕུལ་བཞག་ཡོད་ཞུ་ཡ་ཡིན་ལགས། ཨ་ནི་ད་མཐའ་དོན་འདི་ཞུ་ཡ་ཡིན། ང་ཚོ་ད་ལྟ་སར་གྱི་ད་འགན་གཙོ་བོ་འདི་རོགས་དངུལ་ཐབས་ཤེས་བྱ་རེད་ལགས། འདི་ད་ལྟ་ང་ཚོའི་གི་ད་ནི་ཨ་ནི་དེ་ནས་ད་བཀའ་ཤག་ནས་མར་ལམ་སྟོན་ཕེབས་ཀྱི་ཕེབས་ཀྱི་བྱས་ནས་ཨ་ནི་འདུག་བྱེད་ཡ་རེད་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ད་ག་ནང་བཞིན་སར་འགན་འཛིན་དང་བོད་ཀྱི་རླུང་འཕྲིན་ཁང་ནས་གཟིགས་མཁན་ཚང་མ་ལ་ཡ་ད་ཆ་ངས་ཐོག་མ་ད་འཚམས་འདྲི་བཅས་ཞུ། བཀྲ་ཤིས་བདེ་ལེགས་བཅས་ཞུ་ཡས་ཀྱི་མི་འདུག་དེ་གནས་སྟངས་འདིའི་ཐོག་ནས་འདི་མཇལ་བ་དང་འདིའི་ཐོག་ལ་གནས་ཚུལ་ཁ་ཤས་ཞུ་ཡས་གོ་སྐབས་རག་པ་འདི་ཚང་མས་ཡག་པོ་གསན་རོགས་གནང་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་དེ་རིང་ངས་དེ་དཔལ་འབྱོར་ལས་ཁུངས་ཀྱི་ནང་ལོགས་ནས་ཚབ་ཞུས་བྱས། གཙོ་བོ་གཅིག་སྤྱི་ཁྱབ་འཆར་འགོད་པའི་ནད་ཡམས་ཀྱི་གནས་སྟངས་འདི་ལ་བལྟས་བྱས་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་འདུག་ཕེབས་སོང་། དཔལ་འབྱོར་བཀའ་བློན་མཆོག་ནས་ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་དམིགས་ཡུལ་སྒྲུབ་ཡས་ཀྱི་ཁང་གི་ད་ལྟ་བར་དུ་ཆ་འཇོག་དཔལ་འབྱོར་ཞབས་ཞུ་ཁང་ཡིན་ན། མི་5000་ལྷག་ཕར་བཞག་ས་ཡ་ཡིན་པ་ཡིན་ན་ཚོང་ཙག་ཙིག་གིས་གཙོས་པའི་ད་ཆེན་པོ་ཞེ་པོ་ཅིག་ད་རིང་ང་ཚོ་ཕྱི་ལོགས་ལ་ཡ་ད་བཞུགས་མཁན་བོད་མི་ཚོ་ལ་ཡ་རེ་སྐུལ་ཞུས་པ་ནང་བཞིན་བྱས་འབྱོར་སོང་། ཨ་ནི་ཁོང་རྣམ་པས་དངུལ་དེ་ག་ལ་གནང་བ་རེད། ཨ་ནི་དངུལ་གནང་མཁན་ཚང་མ་ལ་ཡ་ངས་ད་རེས་དེའི་ངོས་ནས་ཐུགས་རྗེ་ཆེ་ཞུ་སླེབས་ཡོང་དུས། ད་ལྟའི་གནས་སྟངས་ལ་ཡ་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། སྔ་མ་བྱས་པའི་གི་ལས་ཀ་དེ་ལ་ཡ་བསམ་ཞིབ་བྱས། ལོ་ལྟར་རེ་བཞིན་ས་ཡོད་ཝུ་ཧན་ནས་ཐོན་པའི་ཏོག་གསར་ནད་ཡམས་ཀྱི་རྐྱེན་གྱིས་གནས་ཚུལ་མང་པོ་ཅིག་ཛ་དྲག་མང་པོ་ཅིག་ཡོད་པ་དེ་ཆུད་ཟོས་དེ་ལ་ཡ་ཁེ་ཕན་གང་ཐུབ་ཐུབ། དེ་ནས་ང་ཚོས་ཏོག་གསར་ནད་ཡམས་ཀྱི་ཐོག་ནས་འདུག་སེ་བལྟས་པ་ཡིན་ན། ཐོག་མ་དེ་ང་ཚོ་གཞིས་ཆགས་ཁག་གི་གནས་སྟངས་ཅིག་ལྟ་དགོས་ཀྱི་ཡོད། ཚང་མས་ད་ལྷག་དེ་འཕར་གྱི་ཡོད་ཙང་འདི་ནང་ལ་ཡ་ཅིག་གཟིགས་ན་འགྲིག་གི་ཡོད་རེད། འཕར་གྱི་ཡོད་དུས་ང་ཚོ་ད་བདུན་ཕྲག་གཉིས་གསུམ་རྗེས་ནས་ང་ཚོ་འདི་གནས་ཚུལ་འདི་ག་ལ་ག་ཙམ་ཅིག་འགྲུབ་པ་ཡིན། བདུན་ཕྲག་གཉིས་གསུམ་ལ་ཡ་རྩ་བ་ཉིད་ནས་རྫོང་ཁག་ག་ལ་ག་ཙམ་ཡག་པོ་ཆགས་བསྡད་ཡོད། ད་ད་ལྟའི་གནས་སྟངས་ལྟ་བ་ཡིན་ན་རྫོང་ཁག་བདུན་ཙམ་ཅིག་བོད་མི་གཞིས་ཆགས་གནས་སྡོད་ཁག་གི་རྫོང་ཁག་བདུན་ཙམ་ནང་ལོགས་ལ་ཡ་ནད་པ་གསར་པ་སླེབས་བྱས། ཨ་ནི་ད་དམར་པོའི་གི་དམར་རྟགས་ཡོད་པའི་གི་རྫོང་ནང་ལ་འགྱུར་ཤག་ཨ་ནི་འདི་དེ་དམ་དྲག་ཆེ་ཤོས་ཅིག་ཆགས་བསྡད་ཤག་དེ་ནས་ལི་ཁྲི་ཡོད་པའི་གི་འདི་ནང་ལ་ཡ་རྫོང་ཁག་ང་ཚོ་དགུ་ཙམ་ཅིག་འདུག་ཨ་ནི་ད་ལྟ་ཕལ་ཆེར་བརྒྱ་ཆ་40་ལྷག་ཅིག་ཨ་ནི་ད་ལྟ་ང་ཚོ་རྫོང་ཁག་13་ནང་འདུག་ཞུ་ཡ་ཡིན། འདི་ཡང་ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ནས་འདུག་གཟིགས་པ་ཡིན་ན། སྤྱིར་བཏང་བལ་ཡུལ་དང་རྒྱ་གར་ནང་ལ་ད་གནས་ཚུལ་ག་ལ་ག་ཙམ་ཇེ་ཆེར་ནང་ལ་ཡ་འགྱུར་སོང་། ནང་ལ་ཡ་ཉེན་ཁ་ཡོད་པའི་རྫོང་ཁག་ལྔ་ཙམ་ཅིག་རྒྱ་གར་ནང་ལ་འདུག་འདི་ཚང་མས་མཁྱེན་གྱི་རེད། ད་ཀང་ར་དེ་ཉེ་ཆར་སྤྱིར་བཏང་ཟླ་བ་མང་པོ་ཅིག་དཀའ་ངལ་ཁྱོན་མེད་པ་ཡིན་ཙང་ཡང་ཉེ་ཆར་ད་ག་ནང་བཞིན་ཌལ་ཧོ་སི་ཁུལ་དེ་དམར་རྟགས་ཅན་ནང་ལ་འགྱུར་ཤག་ཨ་ནི་ད་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་བཞི་དེ་ལུགས་བསམ་རེད། ད་ག་ནང་བཞིན་འདོད་རྒུ་གླིང་གཞིས་ཆགས་རེད། རབ་རྒྱས་གླིང་རེད། བདེ་སྐྱིད་སླར་གསོ་ཚང་མ་དམར་རྟགས་ནང་འགྱུར་ཤག་ལྡི་ལི་འདི་ད་སྔ་མ་ནས་མཁྱེན་གྱི་རེད། ཅེས་ཛ་དྲག་ཅན་གྱི་ས་ཆ་འགྱུར་བྱས། ད་རིམ་པས་ད་ལྟ་དམར་རྟགས་ཅན་ནང་ལ་བདུན་འགྱུར་དུས་དེ་གཡས་གཡོན་ལ་ཡོད་པའི་གཞིས་ཆགས་བུན་གཡར་གྱི་ལས་གཞི་ང་ཚོས་ད་ཕྱག་རོགས་ཞུ་ཐུབ། དེ་རེད། ལུས་རྩལ་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་དབྱར་ཁ་40་ཙམ་ལ་ཡ་ཕེབས་ཀྱི་ཡོད་རེད། 240་ནང་འདུག་སེ་བལྟས་ན་རྒྱ་མཚོ་ས་ཁུལ་161་ཙམ་དམར་རྟགས་ཀྱི་ས་ཁུལ་ནང་རེད། 104་ཙམ་ཅིག་ལི་ཁྲི་གི་ས་ཁུལ་ནང་རེད། ཨ་ནི་56་ཙམ་ཅིག་ད་ལྟ་ས་ཁུལ་ད་གསང་བའི་ནང་ལ་ཡ་ལྗང་ཁུ་གི་རྟགས་ཡོད་པའི་གི་ས་ཁུལ་ནང་ལ་ཡ་ཆགས་བསྡད་ཤག་འདི་ཟེར་དུས་ད་ང་ཚོས་དམར་རྟགས་ཅན་གྱི་འདི་ཛ་དྲག་འདི་ཇི་སྲིད་ནམ་གནས་བར་དུ་ད་འདི་ནང་ལ་ཡང་ང་ཚོས་ད་ཚོང་རྒྱག་ཡ་དང་དེ་འདྲས་ཀྱི་ཨ་ནི་སྲིད་ཇུས་བཏིང་བ་ཡིན་ནའི་རེད། འཆར་གཞི་བཏིང་བ་ཡིན་ནའི་རྩ་བ་ཉིད་ནས་ཡོང་ཡ་ཟེར་མཁན་མེད་དུས། ད་གཞུང་གིས་དེ་ལ་ཡ་དམ་དྲག་ཞེ་པོ་ཞིག་གནང་དུས་ཙམ་པ་འདི་ཁ་ལ་ཡ་ད་ང་ཚོ་ཕེབས་ཡག་གི་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། འདི་ཡིན་དུས་གནས་སྟངས་འདི་འདྲ་ཅིག་ལ་བལྟས་བྱས་ད་ང་ཚོས་ད་ག་རེ་འཚལ་དགོས་ཀྱི་རེད། ག་རེ་བརྩམས་ཡ་དོ། ཨ་ནི་ཕྱི་ལོགས་བཏང་གི་ཡིན་ཞེས་ཞུས་བཞག་ཡོད། ཨ་ནི་ད་ལྟ་བགྲོ་གླེང་མང་པོ་ཞིག་འགྲོ་དུས་བསམ་འཆར་ཡང་མང་པོ་ཞེ་པོ་འབྱོར་གྱི་འདུག་ཨ་ནི་བསམ་འཆར་འབྱོར་རིམ་ཚོ་མང་པོ་ཞེ་པོ་ཅིག་ཡོང་དུས་ད་ག་རེ་གནང་ཆགས་ལ་ཡ་ཕུལ་ཡོད། ལམ་སྟོན་ཞུས་བཞག་ཡོད། ལམ་སྟོན་ནས་ད་ལྟ་བཀའ་བཟང་པོ་རེ་ཅིག་ས་ཁུལ་རེ་རེ་བྱས་བྱས་འདི་གི་ཐོ་དེ་བསྒྲིགས་པ་རེ་ཅིག་ཡིན་པ་ཡིན་ན། ཨ་ནི་ལྗང་ཁུ་འདི་ནང་ལ་ད་ལོ་ཕར་རྒྱུག་དགོས་ཡིན། ལོ་ལྟར་བཞིན་མར་ཕུལ་གྱི་ཡིན། ཕུལ་གྱི་ཡིན། ཡོང་ནས་བཏང་དུས། ད་ང་ཚོའི་གི་ད་ས་ཁུལ་ག་རེ་ག་རེ་དེ་སུ་སུ་ཚུད་ཡོད་མེད་དེ་ལྷན་རྒྱས་ཚང་མས་ཤེས། ཞག་མ་14་ནང་ལོགས་ལ་ཞག་མ་21་ནང་ལོགས་ལ་ཡ་མ་འཕར་བ་བཟང་པོ་བྱུང་བ་ཞིག་ཡིན་ན། དེའི་གི་གནས་སྟངས་ལ་ང་ཚོ་ལྟ་གི་ལྟ་གི་བྱས་བྱས་དེ་ལ་ཡ་གཟབ་གཟབ་དང་། ད་ག་ནང་བཞིན་ང་ཚོའི་ཐོག་གི་མ་རྩ་དེ་རིམ་པས་ཆེ་རུ་ཇེ་ཆེར་ཇེ་ཆེར་འགྲོ། ཡིན་ན་ཞུ་སྙན་ཕུལ་མཁན་མང་པོ་ཞིག་ཡོད། གཞིས་ཆགས་ཁག་ནང་ལོགས་ལ་ཡ་གི་གནས་སྟངས་ཚོ་ནང་ལ་ཡ་སྟོང་ཕྲག་བཏང་ཡག་གི་སྲིད་ཇུས་ཡོད་ལ་ཟེར་ནས་ང་ཚོ་དེ་ནས་མར་རིམ་པས་ཀྱི་ཨ་ནི་རྒྱ་ཞུ་ཡག་ལ་ཡ་གནས་ཚུལ་ཛ་དྲག་ག་འདྲ་ཞིག་ཡོད་པ་ཡིན་ནའི་དེ་ལ་གོ་ཐུབ་པ་ཡིན་ན། གོ་སྐབས་དེ་དམ་འཛིན་དེ་བྱེད་ཐུབ་པ་ཡིན་ན།